ཡ་གྲོགས་པོ་རྣམ་པ། ང་ད་ལྟ་ཡིན་ན་མེ་ཏོག་རྫོང་གི་ཡུལ་སྐོར་བྱེད་སའི་གནས་ཤིག་ལ་བཙལ་ཏེ། འདི་ན་ལ་བཤད་སྲོལ་ཅིག་གི་ངས་རྣམ་པ་ཚོ་ལ་ཅིག་བཤད་ན། ད་སྔོན་ཆད་ལ་གུ་རུ་རིན་པོ་ཆེ་འདི་ན་ལ་གནས་བཞུགས་དུས་ལ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལགས་ཀྱིས་གུ་རུ་རིན་པོ་ཆེ་ལ་གསོལ་ཇ་བཞེས་རྒྱུ་དང་གསོལ་ཇ་ལེན་པའི་སྐབས་སུ། དེ་ནས་ཆུ་འདི་ན་ཡིན་ན་གསོལ་ཇ་བཞེས་པའི་དཔེ་བཤད་རྒྱུ་དང་། དེ་ནས་རྡོ་འདི་འདྲ་ཡིན་ན་གསོལ་ཇ་བཞེས་ས་གི་ད་རྒྱལ་པོ་ལྟ་བུ་ཅན་ཅིག་གི། དེ་དུས་སྐབས་སུ་གུ་རུ་རིན་པོ་ཆེ་ལགས་ཀྱིས་གསོལ་ཇ་བཞེས་ཚར་དུས་ལྷག་མ་དེ་འདི་ན་ལ་ཆད་ཚར་དུས། དེ་ནས་ཆུ་འདི་དང་ས་འདི་གི་ནུས་པ་ཅི་འདྲ་ཡོད་རེད་ཟེར་ན། བཀྲེས་སྐོམ་སེལ་བ། ད་ཆུ་འཐུང་ན་ཁ་མི་སྐོམ་རྒྱུ་དང་། དེ་ནས་ས་དེ་ཟ་ན་ཕོ་བ་མི་བཀྲེས་རྒྱུ་གི་ནུས་པ་ཅིག་ཐོན་སོང་། ནི་སྐབས་དེ་དུས་ལ་རིན་ཆེན་སྦུག་དགོན་པ་བཞེངས་པའི་སྐབས་སུ་ཆུ་འདི་ལ་དེ་ནས་ཁ་མི་སྐོམ་རྒྱུ་ནུས་པ་ཡོད་རྒྱུ་དང་། ས་འདི་ལ་ཕོ་བ་མི་ལྟོགས་རྒྱུ་གི་བྱིན་རླབས་ཡོད་པ་དེ་ཤེས་དུས། དེ་ནས་གླ་པ་དེ་ཚོ་གིས་ད་ང་ཚོ་ལས་ཀ་ལས་དགོས་ས་མ་རེད། ཆུ་འདི་འཐུང་ན་ཁ་སྐོམ་ས་མ་རེད། ས་དེ་ཟ་ན་དེ་ནས་ཕོ་བ་ལྟོགས་ས་མ་རེད་བསམ་ནས་ལས་ཀ་ལས་རོགས་མ་བཟོས་སོང་། དེ་ནས་ད་གནས་ཚུལ་འདི་ང་ཚོ་ཨོ་རྒྱན་གླིང་པ་གིས་དགོངས་ནས། ད་དེ་འདྲ་བྱས་ན་ཉན་ས་མ་རེད་བསམ་ནས་ཆུ་འདི་དང་ས་འདི་གི་བྱིན་རླབས་དེ་མེད་པ་བྱས་སོང་། དེ་ནས་ད་རུང་བཤད་སྲོལ་གཞན་པ་ཅིག་ཡོད་རྒྱུ་ཅིག་ནི། ཨོ་རྒྱན་གླིང་པ་མཐའ་འཁོབ་ལ་ཕེབས་པའི་སྐབས་སུ། དེ་ནས་ས་འདི་ལ་ཆུ་འདི་འདྲ་བྱིན་རླབས་ཅན་ཅིག་ཡོད་རེད་ཟེར་གསུངས་དུས་ལ། རྒན་མོ་ཞིག་གིས་ད་ས་སྐམ་པོ་འདི་འདྲ་ཞིག་ལ་ཆུ་འདི་འདྲ་ཅིག་ག་ན་ཡོད་རྒྱུ་རེད་ཟེར། དེ་དུས་སྐབས་སུ་ཨོ་རྒྱན་གླིང་པ་གི་སྐེད་པ་ནས་ཕུར་པ་ཅིག་བླངས་ནས། དེ་ནས་ས་ལ་བརྒྱབ་འོང་དུས་ཆུ་དེ་གནམ་ལ་ཁྱེར་འོང་། དེ་ནས་ཆུ་དེ་ནི་དྭངས་ཤིང་གཙང་བ། ཁ་ལ་ཞིམ་པ། འཇམ་པ། དེ་ནས་མགྲིན་པ་དང་ལྟོ་བ་ལ་ཕན་པའི་གི་ནུས་པ་ཅིག་ཡོད་ཟེར། ལགས་སོ། དེ་ནས་མཇུག་མཐར་རྣམ་པ་ཚོ་ལུས་ལ་ན་ཚ་མེད་པ་དང་། སེམས་ལ་སྡུག་བསྔལ་མེད་པ། ཅི་བསམ་དོན་ཀུན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ།